བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་ལྷག་དཀར་བཟང་། སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་འབྲས་དེ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིར་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་དྲུག་པའི་ཚེས་པ་14་ནས་21་བར་གྱི་བདུན་གཅིག་གི་རྩིས་འབྲས་གཙོ་དོན་ཁག་ལས། གཟའ་འཁོར་འདིའི་ནང་བོད་ཚེས་16་ཆད་པ་དང་ཚེས་ཆ་བཟང་བ་གསུམ་འདུག་དེ་དག་ཞིབ་ཕྲ་ཞུས་ན་བོད་ཚེས་15་ཕྱི་ཚེས་12་རེས་གཟའ་པ་སངས་ཉིན་འབྱུང་འཕྲོད་ས་གཉིས་འཕྲད་པས་ཚེས་ཆ་བཟང་། ས་གཉིས་ནང་འཕྲད་དངོས་གྲུབ་འབྱོར། དངོས་གྲུབ་འབྱོར་བས་ཅི་བསམ་འགྲུབ་ཞེས་པ་དང་། འདི་ཉིན་འགོ་བརྩམ་རུང་བའི་བྱ་གཞག་གཙོ་བོ་ནི། ལྷ་གསོལ་གཏོང་བ་དང་རླུང་དར་འཛུགས་པ། རབ་ཏུ་བྱུང་བ། ཚོང་ལས། སྨན་སྦྱོར། གཏར་སྲེག་ས་བོན་བཏབ་པ། མོ་དང་རྩིས་རྒྱག་པ། ཐབ་བཅའ་བ། རིགས་ལམ་སློབ་གཉེར་གནང་བ། རྒྱན་འདོགས་པ། ཞིང་སོགས་ས་བོན་འདེབས་པ། ཚོང་ལས་གསར་འཛུགས་བཅས་ལ་བཟང་བ་ཡིན། ཁྱད་པར་ལོ་རྟགས་ལུག་སྤྲེལ་བྱ་གསུམ་གྱི་བླ་གཟའ་འཁེལ་བས་ལམ་འགྲོ་ཆེ། ཡིན་ན་ཡང་ལོ་རྟགས་ཡོས་དང་སྟག་གཉིས་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། ཉིན་མོ་འདིར་གསོ་སྦྱོང་ཡང་འཁེལ་འདུག་པས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ལས་ལ་བརྩོན། ཁྱེད་རྣམ་པས་ཐུགས་སྣང་དགོས་རྒྱུ་ཞིག་ལ་ཞོགས་པ་ཕྱག་ཚོད་6་དང་སྐར་མ་12་ཀྱི་རྗེས་ལ་ཆང་ས་དང་བག་མ་གཏོང་ལེན་སོགས་ཀྱི་ཚེས་ཆ་བཟང་ཀྱང་ཁྱིམ་སྤོ་དང་མཁར་ལས་རིགས་འཛེམ་གལ་ཆེ། དེ་བཞིན་ས་བདག་སྲིན་ཕུང་ཕྱི་དྲོ་ཆུ་ཚོད་3་པ་མ་ཟིན་བར་བྱང་ནས་ལྷོ་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་ལས་དོན་འགོ་འཛུགས་བྱ་རྒྱུ་འཛེམ་དགོས་པ་དང་། ཡང་ཆང་སའི་རྟེན་འབྲེལ་སྐབས་ཕོ་མོའི་བཞུགས་གྲལ་ཕྱོགས་དེར་བརྟེན་ནས་སྒྲུབ་མི་རུང་བ་ཡིན། གལ་ཏེ་དེ་ལྟར་གནང་དགོས་ཚེ་དེའི་ལྡོག་ཕྱོགས་སུ་སྤགས་ཀྱི་སྡིག་པའི་མགོ་ཞིག་བཟོས་པ་དང་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས་ནས་སྲིན་ཕུང་རྒྱུ་བའི་ཕྱོགས་དེར་འཕྱར་བས་དེའི་ཉེས་པར་ཞུ་བ་ཡིན། དེ་ནས་བོད་ཚེས་17་ཕྱི་ཚེས་13་རེས་གཟའ་སྤེན་པའི་ཉིན་འབྱུང་འཕྲོད་ས་ཆུ་འཕྲད་པས་ཚེས་ཆ་བཟང་། ཉིན་མོ་དེར་དར་ཚེས་བཟང་བ་དང་གཡང་འགུགས་བྱེད་པ། ནོར་ཕྱུགས་ལེན་པ། རྒྱན་ཆ་ཉོ་བ། བང་མཛོད་འཛིན་པ། མིང་འདོགས་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་གསར་དུ་འགོ་འཛུགས་པ་དང་ཁྱི་གསོ་བ། ཞིང་ཉོ་བ་བཅས་ལ་བཟང་། ཁྱད་པར་དུ་ལོ་རྟགས་གླང་ལ་བཟང་བ་ཡོད། ཕག་དང་བྱི་བ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་དེ་ཉིན་བག་མའི་གནམ་སྒོ་འཁེལ་བས་གཉེན་སྒྲིག་དང་བག་མ་གཏོང་ལེན་གནང་མི་རུང་བས་འཛེམ་གལ་ཆེ། དེ་ནས་བོད་ཚེས་21་ཕྱི་ཚེས་17་རེས་གཟའ་ལྷག་པའི་ཉིན་འབྱུང་འཕྲོད་ཆུ་གཉིས་འཕྲད་པས་དར་ཚེས་བཟང་བ་དང་། ཉིན་འདིར་འགོ་བརྩམ་རུང་བའི་བྱ་གཞག་གཙོ་བོ་ནི། རླུང་རྟ་དར་ལྕོག་འཛུགས་པ་དང་དབང་བསྐུར་བ། བསྟན་བཅོས་རྩོམ་པ། ལྷ་གསོལ་གཏོང་བ། ཁྱིམ་གསར་འཛིན་པ། ཁང་པ་སྤོ་བ། དེ་བཞིན་མཁར་ལས་ལྷ་ཁང་དང་རྟེན་བཞེངས་པ་དང་འགྲུལ་བཞུད་བྱེད་པ། གོས་རྒྱན་གསར་པ་གོན་པ། ཚོང་ལས་གསར་འཛུགས། ཞིང་ལས་ས་བོན་འདེབས་པ་བཅས་ལ་བཟང་། ཁྱད་པར་དུ་ལོ་རྟགས་བྱི་བ་དང་ཕག་གཉིས་ཀྱི་བླ་གཟའ་ཡིན་པས་ལམ་འགྲོ་ཆེ། ཡིན་ན་ཡང་ཐུགས་སྣང་དགོས་རྒྱུ་ཞིག་ལ་འདི་ཉིན་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་མི་རུང་བས་འཛེམ་པ་གནང་དགོས། བདུན་ཕྲག་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་རིགས་ལ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་15་ལ་ཀླུ་ཐེབས་འཁེལ་བས་ཀླུ་བསང་ཀླུ་གཏོར་དང་ཀླུའི་ཆོ་ག་བཅས་ལ་བཟང་བ་ཡིན། བོད་ཚེས་20་ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་པ་ཡིན། མཚམས་འདིར་བདུན་གཅིག་གི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན། བདུན་ཕྲག་རྗེས་མར་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།